ད་ཡག་པོ་ཞིག་དགོས་ཀྱི་ཡོད། བླ་མ་ཡག་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་འདི་རེད་བ། ཆེ་འདོད་ཅན་ཞིག་ཨ་ནི་སྟོན་པ་དེ་སྟོན་པ་དང་། གྲགས་འདོད་ཅན་ཞིག་མི་འདི་རེད། འཆད་ཉན་དང་། ང་རྒྱལ་ཅན་ཞིག་ཆོས་བཤད་གསུངས། ཆོས་སུ་ཨེ་འགྲོ་སོམས་ཤིག་ཨང་གསུངས་ཡོད་རེད། ཆེན་པོ་བྱེད་འདོད་ནས་ཆོས་བཤད་ག་ཅིག་མི་དགོས་ལ། ངས་ཡས་ཀྱི་བླ་མ་ཅིག་མེན་མེན་བླ་མ་ཅིག་ཡས་ཀྱི་ཆེན་པོ་བྱེད་ཡག་གི་འདོད་པ་ཡོད་མཁན་བླ་མ་དེ་བས་སྟོན་པ་ཨ། དེ་ཆོས་རེད་ཨ་ཡོང་མ་ཡོང་བསམ་བློ་གཏོང་། གྲགས་འདོད་ཅན་ཞིག་པས་རྩོད་པ་བྱས་ནས་པས་དཔེ་ཆ་སློབ་གཉེར་བྱས་རྟགས་གསལ་གཏོང་དཔེ་ཆ་བལྟས་སྐྱོ། མི་ལ་པས་ཁོ་གསུམ་བསྐུར། ཞེ་དྲག་གི་པས་རྫིག་པོ་བྱས་ནས། བྱེད་མཁན་དེ་ལ་ཁོའི་ཟེར་ཡ་དེ་ཁེ་ཅི་རག་ཨ་ཡོང་། ངས་ཁོ་ཁ་ཁོག་ཅིག་བཅག་ཐུབ་ཨ་ཡོང་། ཁོ་ལས་ང་དྲག་གི་ཅིག་ཨ་ཡོང་བསམ་པ་མ་གཏོགས་གཞུང་དོན་གཏན་ལ་ཕབ་ནས་སོ་སོའི་ཉམས་མྱོང་རྒྱུད་ལ་སྐྱེས་པ་ཅིག་གིས་ཐར་པའི་ཡན་ལག་ཏུ་འགྲོ་ཡ་ཞིག་བསམ་བློ་རྩ་ནས་མེད་ན། རྩོད་པ་དེ་ཡང་ཆོས་རེད་གི་ཨ་ཡོད་མི་ཤེས་གསུང་བ་རེད། ཨ་ཏིང་འགྲོ་མགོན་གཙང་པ་རྒྱ་རས་ཀྱིས་གསུངས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཆོས་བྱེད་ཡིན་བྱེད་མཁན་བསམ་བློ་ཡག་པོ་གཏོང་དགོས། ལྷག་པར་དུ་གྲྭ་ས་རྩོད་པ་བྱེད་མཁན་ཚོས་བསམ་བློ་ཡག་པོ་གཏོང་། མི་ཚེ་གཅིག་ལ་རྩོད་པ་བྱེད། རང་གི་ཡིག་ཆ་དེ་དང་པོ་བྱེད། གཞན་གྱི་ཡིག་ཆ་དེ་མེད་ར་གཏོང་། ཕྱོགས་ཞེན་ཁོ་རའི་སྒོ་ནས་རྩོད་བསྡད་ཡག་དེ་ཆོས་སྤོང་གི་ལས་རེད། དེས་ན་གྲུབ་མཐའ་ངེས་ཅན་འདི་ལ་བློ་མི་སྟེར་ཟེར། དེ་ལ་ཉེས་པ་ཆེན་པོ་རྒྱལ་བ་བྱམས་པ་མགོན་པོ་གིས་གསུངས་འདུག་བ་ཆོས་སྤོང་ལ། འོ་དེ་འདྲ་ཡིན་ཙང་དགེ་རྒན་གྱིས་ཡག་པོ་བསླབ་དགོས་རེད། ཁྱོད་འདི་ལབ་ཤོག་ཁོས་འདི་ལབ་ཤོག་ཁྱོད་འདི་ལབ་ཤོག་གཅིག་པོ་གིས་འགྲིག་གི་མ་རེད། འོ་དེ་ཚོ་ཡག་པོ་བྱེད་བྱས་པ་དེ་ཆོས་སུ་སོང་བ་ཞིག་བྱུང་རོགས་བྱེད་ན་ཡག་པོ་རེད། དེ་འདྲ་ཡིན་ཙང་ད་རིང་ང་རང་ཚོས་འདི་བཤད་ཡག་དེ་ཆོས་སུ་སོང་བ་བྱེད་དགོས། བསམ་བློ་ཡག་པོ་གཏང་དགོས། ཚེ་འདི་ཙམ་མ་ཡིན་པ་སྐྱེ་བ་ཕྱི་མ་ཙམ་མ་ཡིན་པ་ད་དེ་རིང་འདི་རྣལ་འབྱོར་མའི་དབང་ནས་ཞུས་ཚར། ད་འགྲེལ་པ་དེ་ཡག་པོ་བྱེད་ཉན། ཅི་ཐུབ་གང་ཐུབ་རེད་པ། ད་འདི་བས་ཡོངས་སུ་རྫོགས་པ་ཉམས་ལེན་མ་ཐུབ་ནས་སོ་སོའི་བས་འཇོན་ཚོད་དཔག་ཚོད་རུ་ཅིག་ཉམས་ལེན་ཞིག་བྱས་ནས། ཉིན་རེ་ཉིན་རེ་དྲག་རེ་འགྲོ་དང་། ཞག་རེ་ཞག་རེ་ལ་དྲག་རེ་མ་བྱུང་ན་ཟླ་བ་རེ་ལ་དྲག་རེ་ཨ་འགྲོ་དང་། ཐ་མ་ཡིན་པས་བས་ལོ་གཅིག་ལ་བས་དྲག་རེ་འགྲོ་ཅིག་དང་ལོ་གཅིག་ཐོན་པ་ཅིག་བྱས་ནས། ག་རེ་བྱས་ནས་ཤི་ཁ་ལ་ན་སེམས་པ་ཅིག་ལྟད་མོ་ལྟོས་ཨ་བསམ་པ་ཅིག་གིས་བས་བསམ་བློ་ཞིག་གཏོང་ཐུབ་ན། ཨ་ནི་བས་རབ་ཞིག་རེད། འོ་དེ་འདྲའི་བྱས་ནས་དགོངས་པ་བཞེས་ནས།